ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དབྱིན་ཇི་ནི་རྒྱལ་རབས་ལོ་རྒྱུས་ཐོག་བོད་དང་འབྲེལ་བ་ཆེན་པོ་ཡོད་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་། ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་དུ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད་དེ། ད་ལྟ་དབྱིན་ཡུལ་ནང་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དེ་ནི་ལོ་རྒྱུས་རིང་ཤོས་དང་། ད་ལོ་ཡིན་ན་ཚོགས་པ་དེ་བཙུགས་ནས་ལོ་50་འཁོར་གྱི་ཡོད་པ་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་རྒྱུས་དང་ད་ལྟའི་གི་གནས་སྟངས། དེ་བཞིན་དབྱིན་ཡུལ་དུ་བོད་པ་ཚོ་དང་དབྱིན་ཇིའི་སྤྱི་ཚོགས་བར་གྱི་འབྲེལ་ལམ་སོགས་ཀྱི་སྐོར་ལ། ད་ལྟ་དབྱིན་ཡུལ་ནང་དུ་གནས་བཞུགས་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་ཚེ་རིང་པ་སངས་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་གི་ཡིན། ཚེ་རིང་པ་སངས་ལགས། ཐོག་མར་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་དུ་ཕེབས་པ་ལ་དགའ་བསུ་ཞུ་རྒྱུ་དང་། ད་ད་ལོ་དབྱིན་ཡུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་50་འཁོར་གྱི་ཡོད་པ་དང་། ད་ཉིན་འགའ་ཤས་ཀྱི་རྗེས་ལ་ཁྱེད་རང་རྣམ་པ་ཚོ་གི་དུས་དྲན་སྲུང་བརྩི་ཞུ་འཆར་རེད་འདུག་ཐོག་མ་དེ་ལ་ད་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཐོག་མར་གསར་འཛུགས་གནང་སྟངས་དེ་ག་འདྲ་འདྲ་ཅིག་ཡིན་ན། ད་རྒྱབ་ལྗོངས་ག་འདྲ་ཞིག་གི་འོག་ནས་གསར་འཛུགས་གནང་ཡོད་རེད། དེ་ཚོ་དང་འབྲེལ་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས། དབྱིན་ཇིའི་ལུང་པ་ནང་ལ་ད་བོད་པ་དང་པོ་གནས་སྡོད་ཟེར་ན་འདྲ་འདུག་བོད་པ་དང་པོ་ཨ་ནི་དེ་ཡང་ག་ཟེར་དགོས་རེད། དེ་འདྲའི་ཕེབས་ཡོང་མཁན། ཝི་ཛི་ཊར་སི་ལབ་དགོས་རེད། དེ་འདྲའི་ཕེབས་མཁན་དེ་འདྲའི་ད་གནས་ཚུལ་དེ་ཞུས་པ་ཡིན་ན། ད་གཙོ་བོ་དེ་དབྱིན་ཇི་གི་ད་ཟེར་དགོས་རེད། མི་སྣ་ཆེན་པོ་ཟེར་དགོས་རེད། ག་ཟེར་རེད། དེ་གི་གཞུང་གི་ལས་བྱེད་ད་རྒྱ་གར་བརྒྱུད་བྱས་བོད་ལ་བཏང་རྒྱུ་གང་ལྟར་མི་སྣ་ག་ཟེར་རེད། ཇོརྗ་བོག་ལེ་ནས་བྱས་བྱས་ཨ་ནི་ད་ལྟ་ག་ཟེར་རེད། ཇོརྗ་བོག་ལེ་ནས་བྱས་བྱས་ད་ལྟ་ཧིའུ་རི་ཅར་སན་ཁོ་རང་ཚོ་བར་དུ་ལ་ད་ཅིག་རབ་དང་རིམ་པ་མང་པོ་ཞིག་བྱུང་ཡོད་རེད། ད་ཁོང་ཚོ་ཡོང་ཁོང་ཚོ་བོད་ནང་ལ་གནས་པ་འདི་ད་ཡོངས་གྲགས་ཀྱི་ཐོག་ནས་ག་ཟེར་རེད། ཡིག་ཆ་ནང་ལ་མང་པོ་ཞེ་ཅིག་འཁོད་བསྡད་ཡོད་རེད། ད་དཔེ་བཤད་ན་ཇོརྗ་བོག་ལེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྔོན་མ་ག་ཟེར་རེད། ལྷ་ས་ལ་ཡོད་པའི་སྐབས་སུ་ལ། ལྷ་ས་ཟེར་དགོས་རེད། གང་ལྟར་གཞིས་ཀ་རྩེ་ལ་ཡ་བོད་པ་ཨ་ཅག་ཞིག་མཉམ་དུ་ལ་ཡ་གང་ལྟར་ད་ཆང་ས་ཟེར་ན་འདྲ་འདུག་གང་ལྟར་མཉམ་དུ་བསྡད་བྱས་གང་ལྟར་སྤུ་གུ་གཉིས་བྱུང་ཡོད་པའི་སྐད་ཆ་ཞིག་འདུག་དམིགས་བསལ་བུ་མོ་གཉིས། ཨ་ནི་འདི་བུ་མོ་གཉིས་འདི་གང་ལྟར་ཚུར་དབྱིན་ཇི་ལུང་པ་ལ་ཚུར་ཁོ་རང་མཉམ་དུ་ཚུར་ཡོང་བའི་སྐད་ཆ་རེ་ཞིག་འདུག་ཨ་ནི་ཨ་ཅག་འདི་ཚུར་འདི་འདྲའི་ག་ཟེར་རེད། དབྱིན་ཇི་ལུང་པ་ལ་ཡོང་བའི་སྐད་ཆ་གང་ཡང་མི་འདུག་ཨ་ནི་ཡིན་ན་ཡང་ད་ལྟ་བུ་མོ་གཉིས་འདི་ད་དབྱིན་ཇི་གི་ག་ཟེར་དགོས་རེད། དབྱིན་ཇི་ཟེར་ན་འདྲ་སི་ཀོ་ཊིཤ་གི་གང་ལྟར་ཁོ་རང་ཚོ་ད་མི་སྣ་ག་ཟེར་རེད། གྲགས་ཅན་འདི་འདྲ་རེད་ཤག་བྱས་ད་འདི་འདྲའི་ནང་ལ་ཕར་ཐིམ་ཕྱིན་བྱས་གང་ལྟར་ད་དེང་སང་ག་ཟེར་རེད། ཁོ་རང་ཚོ་གི་བུ་རྒྱུད་འདི་འདྲའི་སྐད་ཆ་གོ་ཡས་གང་ཡང་མི་འདུག་ད་འདི་ལེའུ་རིམ་པ་གཅིག་རེད་ཤག་ད་ཡང་ང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ད་ལྟ་རིན་ཆེན་ལྷ་མོ་ལགས། རིན་ཆེན་ལྷ་མོ་ལགས་ཁོ་རང་ཨ་ནི་དར་རྩེ་མདོ་ཟེར་བ་ད་ཁམས་ནས་ཡིན་པ་གང་ཞིག་ལ། ཨ་ནི་ཁམས་ལ་ད་ལྟ་དར་རྩེ་མདོ་ལ་དབྱིན་ཇི་གཞུང་གི་ད་གཞུང་ཚབ་ཟེར་ན་འདྲ་འདུག་དེ་ལ་ག་ཟེར་རེད། ལས་བྱེད་ད་ལྟ་ལུ་ཨིས་ཁིང་ཟེར་མཁན་ཅིག་ཁོ་རང་མཉམ་དུ་ལ་འདུག་འཁྲུངས་ས་བསྐྱོན་བྱས་ཨ་ནི་ག་ཟེར་རེད། གང་ལྟར་མཐའ་མ་དེ་ལ་ཡ་དབྱིན་ཇི་ལུང་པ་ལ་ཡ་1900 འཁྲུངས་ས་བསྐྱོན་དེ་1019་ལོར་འཁྲུངས་ས་བསྐྱོན་ཤག་ཨ་ནི་དབྱིན་ཇི་ལུང་པ་ལ་མོ་རང་དེ་ཕེབས་དེ་1925་ལ་འདུག་སེ་ཕེབས་ཤག་བྱེད་དུས་ཙམ་ལ་ཡ་ག་ཟེར་ན་ཁོ་རང་གིས་ཨ་ནི་དེབ་ཅིག་བྲིས་ཡོད་རེད། ད་དེབ་བྲིས་སྟངས་དེ་སྤྱིར་བཏང་ནས་བཤད་པ་ཡིན་ན་གང་ལྟར་ཁོ་རང་རིན་ཆེན་ལྷ་མོ་ལ་བོད་པའི་ཐོག་ལ་ཡ་ཞེན་ཁོག་དང་། ཨ་ནི་བོད་པའི་གི་ཐོག་ལ་གང་ལྟར་ནུབ་ཕྱོགས་པ་གི་ད་རྩོམ་པ་པོ་ཟེར་ར་བྲིས་སྟངས་འདི་ཅིག་འགྲེལ་བཤད་ཁྱད་མཚར་རྒྱབ་ཡོང་དུས་ཙམ་ལ་ཡ་ཁ་རི་ཁ་ཐུག་ཡོད་མཁན་འདྲ་བོ་ཅིག་ཨ་ཅག་ཅིག་ཡོད་པ་འདྲ། ཨ་ནི་ད་དེ་འདྲའི་ལ་བལྟས་བྱས་ཨ་ནི་མོ་རང་གི་We Tibetans ཡང་མིན་ན་ང་ཚོ་བོད་མི་ཟེར་མཁན་ཅིག་ད་ལྟ་དེབ་ཅིག་བྲིས་བྱས་གང་ལྟར་དེ་འདྲའི་གནས་ཚུལ་ཞིག་འདུག་ད་ཁོ་རང་ཚོ་འདྲ་བོ་ཆ་བཞག་པ་ན་ད་ག་ཟེར་རེད། དང་པོ་དང་པོ་དེ་གནས་མཁན་དེ་བསྡད་མཁན་འདྲ་བོ་ཅིག་ལབ་དགོས་རེད་ད། དབྱིན་ཇི་ལུང་པ་ན་མི་རབས་དང་པོའི་གྲས་དེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་ནས་ད་ག་ཟེར་རེད། དེ་ལ་སྤྲོ་འཆམ་ལ་ཕེབས་མཁན་ཟེར་ན་འདུག་ཡང་སློབ་ཕྲུག་དེ་འདྲ་ཕེབས་མཁན། དཔེ་བྱས་ན་1913་ལོ་ལ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཨ་ནི་དབྱིན་ཇིའི་གཞུང་དང་མཉམ་དུ་ཐོག་ག་ཟེར་ད་མཉམ་རུབ་ཀྱི་ཐོག་ནས་གང་ལྟར་སི་ཀོ་ལར་ཤིབ་ལབ་ར་སློབ་ཡོན་གྱི་རོགས་རམ་ཐོག་ནས་ག་ཟེར་བོད་པའི་སྤུ་གུ་བཞི་བཏང་བའི་སྐད་ཆ་འདུག་ད་གང་ལྟར་དབྱིན་ཇིའི་ཐོག་ནས་ད་Rugby Boys ལབ་ནས་ད་ཅིག་སྙན་གྲགས་ཅན་འདྲ་བོ་ཅིག་ཆགས་འགྲོ་གི་འདུག་འདི་ནང་ལོགས་ནས་ད་ངས་མཚན་དེ་དྲན་གྱི་མི་འདུག་དེ་གཅིག་དེ་ད་ལྟ་དམག་གི་སློབ་སྦྱོང་བྱེད་མཁན་ཅིག་འདུག་སེ་ཕེབས་ཤག་ཨ་ནི་ཁོ་རང་ཕེབས་ས་དེ་ད་དེང་སང་ང་ཚོ་ལོན་ཌོན་འདྲ་བོ་བརྩིས་པ་ཡིན་ན་ད་ཝུ་ལིཆ་ལབ་ས་དེ་ལ་ས་ཆ་དེ་ལ་Royal Woolwich Military Academy འདི་ནང་ལ་ཡ་ཟླ་བ་གཅིག་རེད་ག་རེ་ད་ཟླ་བ་ཁ་ཤས་ཤིག་འདུག་སློབ་སྦྱོང་བྱེད་བྱས་འདུག་སེ་བསྡད་ཡོད་པའི་སྐད་ཆ་རེ་ཞིག་དེ་འདྲ་གོ་ཡས་འདུག་ད་དེ་1913་གྱི་སྐད་ཆ་རེད་འདུག་བ་ལ། དེ་ནས་1925་ཡིན་པ་ཡིན་གོ་རྩ་བཞི་རྩ་ལྔ་རྩ་ལྔ་དེ་བ་ཅིག་ལ་ནི་ཡང་བོད་ཀྱི་ལྷོ་ག་ཚོད་ད་དིང་རི་ཁུལ་ནས་གང་ལྟར་ཤེལ་དཀར་དགོན་པ་ནས་གྲྭ་པ་ག་ཚོད་རེད་བཞི་རེད་ག་ཚོད་རེད་ད་གྲྭ་པ་དྲུག་གང་ལྟར་དེ་ལ་ད་ཡང་འགྲེམས་སྟོན་གྱི་ཆེད་དུ་ལས་གང་ལྟར་ད་དོན་དག་རྡོག་རྡོག་འདི་རེད། དབྱིན་ཇི་ཞིག་གིས་ག་ཚོད་གློག་བརྙན་བཟོས་འདུག་བ། གློག་བརྙན་བཟོ་དུས་ཙམ་ལ་ད་དེ་ལ་འགྲེམས་སྟོན་གྱི་ཆེད་ལ་ནི་ཅིག་བོད་པའི་གི་ད་དེ་འདྲ་དགོས་ཀྱི་འདུག་ཟེར་ཅིག་གང་ལྟར་གྲྭ་པ་དྲུག་ཁྲིད་བྱས་ད་ལྟ་དབྱིན་ཇི་ལུང་པ་གི་ད་ཁྱབ་ཁོངས་ད་ལྟ་ཝེལ་སི་ལ་ ཀར་ཌིཕ་ལ་དེ་འདྲ་ཕེབས་ཡོད་པའི་དེ་འདྲ་ད་འགྲེམས་སྟོན་དེ་འདྲ་བྱས་པའི་དེ་འདྲ་གནས་ཚུལ་དེ་འདྲ་ཐོན་ཡས་འདུག་ད་ཁོ་རང་ཚོ་འདྲ་བོ་ན་དང་པོའི་ཕེབས་མཁན་གྲས་ལ་རེད་ཤག་ཨ་ནི་ཕྱིས་སུ་ད་1927 28་དེ་བ་ལ་ཡང་ཁ་ཅིག་ད་ལྟ་League of Nations དེ་ནང་ལ་ཚུད་ཐབས་བྱེད་ཡས་ཆེད་དུ་ཡང་བོད་པ་དེ་འདྲ་ཕེབས་པའི་དེ་འདྲ་སྐད་ཆ་བཤད་ཡས་འདུག་ད་1947 48་ལོ་ལ་ཡ་ད་ལྟ་ང་ཚོ་དཔལ་འབྱོར་བཀའ་བློན་ཟེར་ན་ག་སོ་རེད། ཞྭ་སྒབ་པ་ཆེན་པོ་ཁོང་དང་ཨ་ནི་ལྷན་ག་སོ་སྐུ་འཁོར་ག་ད་ཁྱོན་བསྡོམས་བཞི། ཨ་ནི་ཨ་རི་རེད། དེ་ག་ནང་བཞིན་རྒྱ་ནག་རེད། དེ་ག་ནང་བཞིན་ཨ་ནི་དབྱིན་ཇི་ལུང་པ་ལ་ག་ད་འདུག་ཕེབས་པའི་སྐད་ཆ་རེད་འདུག་ད་གཙོ་བོ་དེ་གཅིག་གསེར་སྲང་གསེར་ཉོ་ཡས་ད་དཔལ་འབྱོར་གྱི་ཐོག་ནས་ག་ད་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་དེ་དུས་ཕེབས་པའི་སྐབས་སུ་ལ་བདུན་ཕྲག་གསུམ་བཞུགས་པའི་སྐད་ཆ་འདྲ་བོ་ཅིག་འདུག་ད་ལེ་ཚན་གཉིས་པ་དེར་ཞུས་པ་ཡིན་ན། ད་ཁ་སང་1959་ལོ་ལ་ད་མཐའ་མ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་དགོས་ཀྱི་གནས་སྟངས་བྱུང་བ་རེད། བོད་དེ་རྒྱ་ནག་བཙན་འཛུལ་བྱས་པའི་ཤུགས་ལ། ཨ་ནི་དེ་ནས་བྱས་བྱས་ད་གང་ལྟར་བོད་ལ་ཁ་སང་དགའ་རོགས་བྱེད་མཁན་ད་ཕྱི་རྒྱལ་མང་པོ་ཅིག་དམིགས་བསལ་གྱི་ད་དབྱིན་ཇི་ལུང་པ་གི་སྔོན་མ་གི་བློན་ཆེན་ཁ་སང་གཞུང་ཞབས་ཟུར་པ་ལབ་ན་འདྲ་འདུག་མང་པོ་ཅིག་ཧ་གོ་གི་ཡོད་དུས་ཙམ་ལ་དེ་ལ་ཁ་སང་རེད། ད་ཚགས་པར་ནང་ལ་གནས་ཚུལ་དེ་འདྲའི་འཁོད་ཐབས་བྱས། གང་ལྟར་མང་པོ་ཅིག་གང་ལྟར་བོད་པའི་གནས་ཚུལ་དེ་བླངས་པའི་དེ་འདྲའི་སྐད་ཆ་འདུག་བ། ཨ་ནི་ག་ལེ་ག་ལེ་བྱས་བྱས་གང་ལྟར་1963་ལོ་ལ་ཡིན་པ་ཡོད། ད་ལྟ་International ཁ་སང་རེད། ད་ལྟ་རྒྱལ་སྤྱིའི་གི་ད་ལྟ་Pestalozzi གི་ད་ཁ་སང་རེད། དེ་འདྲའི་གི་ཚོགས་པ་ཅིག་གི་གང་ལྟར་སློབ་ཕྲུག་22་རེ་གཅིག་དང་པོ་འདུག་སེ་ལེན་པའི་སྐད་ཆ་རེད་འདུག 63་ལོ་རེད་ཤག་དེ་ནས་ལོ་བཅུ་གྲངས་གཞུག་ལ་ཡང་ཡང་བསྐྱར་སྤུ་གུ་28་གང་ལྟར་སྤུ་གུ་མང་པོ་ཅིག་འདུག་སེ་ལེན་པའི་སྐད་ཆ་འདུག་ད་སྤུ་གུ་ཁ་ཤས་ང་ཚོ་འདུག་སེ་ངོ་ཤེས་ཀྱི་ཡོད། ད་རྒན་པ་ཁ་ཅིག་ཁ་ཤས་ཕྱི་རྒྱལ་ལ་ཕར་རྒྱ་གར་ལ་ལོག་རྒྱུ་དང་ཁ་ཤས་ཨ་རི་དུ་ཕེབས་རྒྱུ་དེ་འདྲ་ཡོད་པ་འདྲ། ཁ་ཅིག་དེ་ལ་བཞུགས་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་དེའི་གཞུག་ལ་ཡང་Orchid Venture ལབ་དུས་ཙམ་ལ་ཡང་དེ་འདྲའི་བོད་པ་ལ་རོགས་རམ་བྱེད་མཁན་ཚོགས་པ་དེ་འདྲ་གཅིག་གིས་ཡང་བོད་ད་དེ་ཚོ་ལོ་ཡར་ཙམ་རེད་ཤག་ཕལ་ཆེར་ལོ་16 17 18 19་དེ་འདྲའི་མེད་འགྲོ། དེ་འདྲའི་ལོ་ཡར་ཙམ་གྱི་དེ་འདྲ་ཡང་ཁ་ཅིག་དེ་འདྲ་ལེན་པའི་དེ་འདྲའི་སྐད་ཆ་འདུག་ཨ་ནི་ཡང་ད་ལྟ་Wales ལ་ད་ལྟ་ད་ཡིན་རྒྱུ་འདི་ལབ་ཀྱི་འདུག་བ། དེང་དུས་འཕྲུལ་ཆས་མ་ཡིན་པའི་ཐོག་ནས་ད་གནའ་སྔ་མོའི་གི་ལུགས་སྲོལ་བྱས་བྱས་ད་ལྟ་ཞིང་པའི་གི་སློབ་སྦྱོང་སྤྲད་ཡས་ཀྱི་ཆེད་དུ་ལ་ཡང་བོད་པ་11་ད་ཡང་གཞོན་སྐྱེས་རེད་ཤག་དེ་འདྲའི་ལ་ལེན་པའི་སྐད་ཆ་རེད་ཅིག་འདུག་ག་ད་དེ་འདྲའི་བྱས་ཨ་ནི་ཕྱིས་སུ་རོགས་རམ་བྱེད་མཁན་ཚོགས་པ་དེ་འདྲའི་ཁག་རེད། ཡང་འགའ་ཤས་སོ་སོ་ག་ལབ་དགོས་རེད། ཐབས་ཤེས་བྱས་བྱས་གང་ལྟར་དེ་མཐོ་རིམ་སློབ་གྲྭ་རེད། སློབ་གྲྭ་དེ་འདྲའི་འགྲོ་མཁན་དེ་འདྲའི་ཡོད་པ་དང་གཅིག་ཨ་ནི་ཡང་ཁ་ཅིག་དེ་འཁྲུངས་ས་སྐྱོན་བྱས་དུས་སུ་ཕེབས་ཡོང་མཁན་དང་གཅིག་ཁ་ཅིག་ཡང་ཕྱིས་སུ་ལ་ད་སྐྱབས་བཅོལ་ཞུས་བྱས་དེ་འདྲའི་ཕེབས་ཡོང་མཁན། ག་ད་ང་ཚོ་བོད་རིགས་ཚོགས་པ་དོན་དག་རྡོག་རྡོག་ཞུས་པ་ནི་དེ་ལ་མི་སྤྱི་བཏང་ནས་ད་སྔོན་མ་སྡེ་བ་ལ་1968 69 69་ད་དེ་འདྲའི་སླེབས་པའི་སྐབས་སུ་ལ་བོད་པ་40་མ་གཏོགས་མེད་པའི་སྐད་ཆ་རེ་ཞིག་རེད་ཤག་ད་ང་དེ་སླེབས་ནས་ལོ་25་འགྲོ་གི་ཡོད། 1996་ལོ་ལ་སླེབས་པ་ཡིན། སྐབས་དེ་དུས་བོད་མི་169་ཡོད་རེད་ཟེར་གྱི་འདུག་ཕལ་ཆེར་ད་ད་ལྟའི་རྩེ་ལ་ཕལ་ཆེར་800་ལྷག་ཙམ་ཡོད། 800་ཏན་ཏན་ཡོད་ས་རེད་བསམ་གྱི་འདུག་ཁ་སང་2015་ལོ་ལ་ང་ཚོ་གྲངས་ཀ་རྩིས་དུས་ཙམ་པ་700་ལྷག་ཙམ་འདུག་ཅི་དུས་ག་ད་དེང་སང་ཕྱིས་སུ་ག་སུ་རེད། བོད་པ་མང་པོ་ཅིག་ད་ལྟ་ཆེ་བསྟོད་འདི་ལབ་དགོས་རེད་བ། ཁ་སང་བི་ཟ་གི་ཐོག་ནས་གང་ལྟར་ནར་སི་གི་སྨན་པའི་གི་ཐོག་ནས་དེ་འདུག་སེ་གཞུང་ཞབས་ཀ་ལས་བྱེད་ཀྱི་ཐོག་ནས་དེ་ཆེ་བསྟོད་ཀྱི་ལག་འཁྱེར་འཁྱེར་ཏེ་འདིར་མང་པོ་ཡོང་གི་དེ་འདྲ་ཡོང་གི་འདུག་ཅི་དུས་ག་ལ་བོད་པ་རྦད་དེ་མང་དུ་འགྲོ་བའི་སྐད་ཆ་འདུག་ཕལ་ཆེར་800་དང་ཉུང་མཐའ་སུ་ཡོད་ས་རེད། ད་ཁ་སང་རེད། མི་མང་ཉུང་གཙོས་བཤད་ན་དེ་འདྲ་རེ་ཞིག་རེད་ཤག་ད་དེ་ནས་བྱས་བྱས་སྔོན་མ་དང་པོ་60་ནང་60་རེད། དེ་ག་ནང་70 1970་ལ་ཡིན་པ། 70་ལ་དང་པོ་འདུག་སེ་ཤག་ཁོ་རང་ཚོ་ད་དེ་དུས་མི་ཉུང་ཉུང་ཡོད་པའི་སྐབས་སུ་ལ་ཅིག་འཛོམས་ཡས་དེ་ཚོ་ལས་སླ་བོ་འདྲ་བོ་བྱས། ཨ་ནི་ཅིག་དེ་དུས་སྐབས་སུ་ལ་ཚོགས་པ་དང་དེ་འདྲ་མང་པོ་མེད་དུས་ཙམ་ལ་ཁ་སང་རེད། ཅིག་མཚམས་མཚམས་ཕ་གིར་འཛོམས། མཚམས་མཚམས་ཚུར་གྲོགས་པོ་ནང་ཚུར་འཛོམས། གང་ལྟར་ལས་སླ་བོ་ཡོད་པའི་སྐད་ཆ་རེད་ཤག་འདི་ག་ཚང་མ་གཞོན་སྐྱེས་འདྲ་ཞིག་རེད་བ། དེ་ག་དུ་སྤུ་གུ་དེ་འདྲ་ཞེ་དྲག་ཡོད་པའི་སྐད་ཆ་གང་ཡང་མི་འདུག་དེ་འདྲ་གཅིག་བྱས། དེ་ནས་ད་ལྟ་གནད་ཆེ་ཤོས་དེ་འདི་རེད་ཤག 1970་ལོ་ལ་སྤྱི་ཟླ་9་པའི་ཚེས་པ་25་ལ་ད་འདི་དུས་ཁོ་ཚོ་ཚོགས་འདུ་ཞིག་ཚོགས་ཤག་ད་འདི་ཚོགས་འདུ་ཚོགས་པའི་སྐབས་སུ་ལ་ད་ཁོ་ཚོ་གི་སྐབས་དེ་དུས་ཅིག་ད་Manx ལབ་དགོས་ར། དེང་སང་ང་ཚོ་དབྱིན་ཡུལ་བོད་རིགས་ཚོགས་པ་ལབ་རེད། སྐབས་དེ་དུས་ད་ཁོ་རང་ཚོ་དབྱིན་ཇིའི་ཐོག་ནས་Tibetan Association ཟེར་མཁན་དེ་འདྲ་ཞིག་མིང་བཏགས་བཞག་འདུག་ཕྱིས་སུ་Tibetan Association in Britain Society དེ་འདྲ་རེ་བྱས་ལབ་ཀྱི་རེད་བྱེད་ཀྱི་འདུག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་དམིགས་ཡུལ་དོན་དག་རྡོག་རྡོག་དེ་དེ་ཚོགས་འདུ་སྐོང་བྱས། ད་དམིགས་ཡུལ་དོན་དག་དེ་ནང་ལོགས་ལ་ཅིག་མཐུན་སྒྲིལ་བྱེད་ཡས་དང་གཅིག་གཉིས་དེ་ལ་བོད་པའི་ཆོས་དང་རིག་གཞུང་ཨ་ནི་སྤེལ་རྒྱས་བྱེད་དང་གཅེས་འཛིན་བྱེད་ཡས་ཀྱི་འོ་དེ་འདྲའི་གི་དམིགས་ཡུལ་གྱི་སེམས་ཅན་ཚོགས་པ་བཙུགས་རྒྱུ་རེད་ཅིག་རེད་ཤག་ད་ཚོགས་པ་ཟེར་དགོས་རེད། རྩ་འཛིན་དེ་ནི་དམིགས་བསལ་ས་གལ་ཡོད་ས་མ་རེད་སྐབས་དེ་དུས། ཨ་ནི་རྒྱུན་ལས་ཟེར་དགོས་རེད། དེ་འདྲའི་ཁ་སང་རེད། རྒྱུན་ལས་དེ་འདྲ་མི་བདུན་བསྐོས་ཤག་དེ་ནས་ལོ་གཅིག་གཞུག་ལ་ 1971ལོ་ལ་ཡ་སྤྱི་ཟླ་12ཀྱི་ཚེས་པ་11རེད་ཤག་སྐབས་དེ་དུས་ཨ་ནི་ད་ལོ་འཁོར་གྱི་འདི་ཅིག་གི་འདུག་ག་ཟེར་བ་རེད། ལོ་འཁོར་ཚོགས་ཆེན་དང་པོ་འདྲ་བོ། དེའི་ཚོགས་ཆེན་དེ་ད་གནད་འགག་ཆེན་པོ་འདྲ་བོ་ཆགས་ཏེ། དེ་དུས་ཁོ་རང་ཚོ་གི་ད་ག་ཟེར་ཚོགས་འདུ་ཚོགས་པའི་སྐབས་སུ་རྒྱུན་ལས་མི་ལྔ་བསྐོས་ཤག་ཨ་ནི་དེ་དུས་ཨ་ནི་ད་ལྟའི་གི་ང་ཚོ་ད་ལོ་གོ་ཟེར་དགོས་རེད་བ། ད་ལྟ་མཐུན་པ་སྤུན་བཞི་འདི་དེ་དུས་ག་ལ་གཏན་འཁེལ་རྒྱུ་རེད་ཅིག་རེད་ཤག་ཨ་ནི་ག་ཟེར་འཐུས་མི་ཚང་མ་གི་ལོ་རེ་ལ་སྒོར་མོ་རེ་རེ་བསྡུ་ཡས་ཀྱི་དེ་འདྲའི་ག་ཟེར་རེད་མོས་མཐུན་འདྲ་བོ་བྱས། ད་ཨ་ནི་དེ་ནས་ཅིག་ཨ་ནི་བོད་པའི་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཁག་དེ་འདྲ་ལ་འབྲེལ་བ་བྱེད་ཀྱི་ག་ཟེར་རེད་འགོ་ཅིག་དེ་འདྲ་བྱས་བཙུགས་ཤག་ཨ་ནི་ད་སྐབས་དེ་དུས་ཡང་གནས་ཚུལ་ཅིག་ག་རེ་ཆགས་ཟེར་ན། ལོ་གཉིས་གཞུག་ལ་1973ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཡུ་རོབ་ལ་ཕེབས། ཨ་ནི་དེ་ནས་དབྱིན་ཇི་ལུང་པ་ལ་ཕེབས་ཡས་ཀྱི་གནས་ཚུལ་ཞུ་དུས་ཙམ་ལ། ད་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་དུས་ཙམ་ལ་དེ་ཡང་གི་བོད་པ་ཚོ་རུག་རུག་ཤུགས་ཆེ་རུ་བཏང་ཡོང་ཡས་དང་། ཨ་ནི་ག་ཟེར་དགོས་རེད། གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་ན་ཅིག་དེ་འདྲའི་གི་ཐོག་ནས་རང་བཞིན་མེད་པའི་ཨ་ནི་བོད་པ་ཚོ་ལ་ཡང་བློ་གསར་བ་ཞིག་སླེབས་ཀྱི། ད་ང་ཚོ་མིའི་ལུང་པ་སླེབས་རེད། ད་ཅིག་བྱེད་དགོས་ཀྱི་འདུག་ལབ་ཡས་ཅིག་ཚོར་བ་ཆེན་པོ་ཅིག་དེ་ནས་བཟོས་ཐུབ་ཤག་དེ་ནས་1976ལོ་དེ་ད་ལ་ད་ལྟའི་བོད་རིགས་ཚོགས་པ་དབྱིན་ཡུལ་བོད་རིགས་ཚོགས་པ་གི་ད་ད་ལྟའི་གི་རྩ་འཛུགས་དེ་ད་གནད་ཆེན་པོ་ཞིག་ཆགས་ཀྱི་འདུག་སྐབས་དེ་དུས་ག་རེ་བྱུང་འདུག་ཟེར་ན། ལོ་འཁོར་ཚོགས་ཆེན་དྲུག་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ནི་སྐབས་དེ་དུས་འཐུས་མི་38ཙམ་ཅིག་འཛོམས་ཤག་ད་དེ་དུས་ད་ལྟ་མིང་དེ་ད་སྔོན་མའི་གི་མིང་དེ་Tibetans in Britain Society ལབ་མཁན་དེ་ཚུར་ག་རེ་བསྒྱུར་ཡོད། ག་རེ་ལ་བསྒྱུར་ཡོད་རེད་ཟེར་ན། Tibetan Community in Britain ཟེར། ད་ད་ལྟ་མིང་ཁྱེར་དེ་དེ་ནང་ལ་བསྒྱུར་བསྡད་ཤག་ཨ་ནི་དེ་དུས་སྐབས་དེ་དུས་ཨ་ནི་བོད་གཞུང་ལ་རྒྱལ་སྤྱིའི་མ་དངུལ་ཕུལ་ཡས་ཀྱི་ལས་འགུལ་དེ་དེ་ནས་རྩོམ་ཤག་གང་ལྟར་ལོ་རེ་ལ་སྒོར་མོ་གསུམ་ག་ཟེར་དགོས་རེད། སྒོར་མོ་གསུམ་གསུམ་ལོ་ཕུལ་གྱི་ཡིན་ཟེར། ཟླ་བ་རེ་ལ་སྒོར་མོ་གསུམ་གསུམ་ཕུལ་གྱི་ཡིན་ཟེར། དེ་ནས་ག་ཟེར་དགོས་རེད། ཐག་གཅོད་བྱུང་ཤག་དེ་ནས་རྩ་ཁྲིམས་དང་པོ་བཟོས་ཏེ་དེ་ནས་ག་ཟེར་དགོས་རེད། རྒྱུན་ལས་ཚོ་ལ་འགན་འཁུར་བྱས་ནས་བྱུང་ཤག་དེ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་རེད། དེ་ག་ནང་བཞིན་སྐབས་དེ་དུས་ད་ལོན་ཌོན་ལ་དོན་གཅོད་ལས་ཁུངས་ཡོད་མ་རེད། སོང་ཙང་སུད་སི་ལ་དོན་གཅོད་ལས་ཁུངས་ཡོད་དུས་སྐབས་སུ་ལ་དོན་གཅོད་ལས་ཁུངས་མཉམ་དུ་ལ་འབྲེལ་བ་བྱས། ཨ་ནི་ཚོགས་འདུ་ཡང་སེ་ཡང་སེ་སྐོང་ཡས། འོ་ད་དེ་འདྲའི་བྱས་བྱས་གང་ལྟར་76ལོ་ལ་འདུག་བཙུགས་ཤག་ཨ་ནི་ངས་ད་ལྟ་ཚེས་གྲངས་འདི་ཏག་ཏག་ཞིག་དྲན་གྱི་མི་འདུག་ད་ད་ལྟ་གཙོ་བོ་དེ་ད་ལྟ་ང་ཚོ་གི་འདི་ལ་ཡོད་ར། ཀོན་སི་ཊི་ཊུ་ཤན་བཅའ་ཁྲིམས་ཟེར་དགོས་ར། བོད་རིགས་ཚོགས་པའི་རྩ་ཁྲིམས་དེ་ཚུར་གི་ག་ཟེར་དགོས་རེད། གཏན་འབེབས་བྱས་ལ་སྐབས་དེ་དུས་ཨ་རི་གི་དོན་གཅོད་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཁོ་རང་ཕ་གི་ཨ་རིའི་དོན་གཅོད་རེད། ཨ་ནི་དབྱིན་ཇི་ལུང་པ་ལ་ས་སྐྱ་གོང་མ་རིན་པོ་ཆེ་ཅིག་ཕེབས་ཀྱི་ཡོད་རེད། འདི་སྟབས་བསྟུན་བྱས་ཨ་ནི་ད་ལྟ་ང་ཚོའི་གི་རྩ་ཁྲིམས་འདི་ཡག་པོ་ཞེ་པོ་ཅིག་ག་ཟེར་དགོས་རེད་ད། གཞུང་གི་མི་སྣ་ཅིག་གིས་ད་དང་ཨ་ནི་བླ་མ་བླ་ཆེན་ཅིག་གིས་གང་ལྟར་ཕྱག་དབང་འདུག་རག་བྱས་གང་ལྟར་ད་རྩ་ཁྲིམས་འདི་ང་ཚོ་ད་ལྟ་ཡོད་ཡས་དེ་དེ་འདྲ་ཞིག་ཡོད་བསྡད་རེད། ལགས་སོ། ད་གོང་དུ་ཚེ་རིང་པ་སངས་ལགས་ནས་ད་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཐོག་མར་གསར་འཛུགས་གནང་དང་ད་ལྟ་རྒྱབ་ལྗོངས་དེ་ཚོའི་ཞིབ་ཕྲ་པོ་ཞེ་པོ་ཅིག་གསུངས་གནང་སོང་། ད་ད་ལྟ་ཚོགས་པ་དེ་ད་འདས་པའི་ལོ་50ལྷག་གི་ནང་ད་50རེད་གི་ར། དེ་གི་ནང་ལོགས་ལ་ད་འཕེལ་རྒྱས་ག་འདྲ་འདྲ་ཅིག་ཕྱིན་འདུག་ད་ལྟ་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་རེད། ད་དེ་རིང་ཁ་སང་ཚོགས་པ་ངོས་ནས་ད་ལས་འགུལ་འདྲ་མི་འདྲ་མང་པོ་ཅིག་སྤེལ་གི་ཡོད་རེད། ལས་འགུལ་གཙོ་བོ་དེ་ག་རེ་ག་རེ་སྤེལ་གི་ཡོད་ན། ལགས་སོ་ལགས་སོ། ད་80 90ནང་དུ་ད་བོད་པ་སླེབས་མང་དུ་ཕྱིན། ད་2000ནང་ལ་རེད། བོད་པ་སླེབས་མང་དུ་མང་དུ་ཕྱིན་དུས་སྐབས་སུ་ལ་ག་ཟེར་དགོས་རེད། ད་རྒྱུན་ལས་ནང་ལོགས་ད་ཚོགས་གཙོ་ཚོགས་གཞོན་ཨ་ནི་རྩིས་པ་རིག་གཞུང་འགན་འཛིན་བཅས་ཀྱི་ད་འདུག་བང་སྒྲིག་གི་ཡོད་རེད། ད་86ལོ་ལ་ཡང་ག་ཟེར་དགོས་རེད། གསར་པ་ཅིག་ག་རེ་བྱས་འདུག་ཟེར་ན། ད་ད་ལྟ་ང་ཚོ་དབྱིན་ཡུལ་གྱི་དོན་གཅོད་ཆགས་བསྡད་ཡོད་རེད། སྐུ་ཞབས་བསོད་ནམས་ཧྥར་ཟི་ཁོ་རང་ག་ཟེར་དགོས་རེད། རྒྱུན་ལས་ནང་ལ་ཡོད་པ་འདྲ། གང་ལྟར་དེ་དུས་ལས་འགུལ་འདི་ཞིག་བརྩམས་ཤག Tibetan Refugee Charitable Trust ལབ་མཁན་ཐེབས་རྩ་ཞིག་བཙུགས་ཤག་ད་དེ་ཐེབས་རྩ་བཙུགས་དགོས་པའི་དོན་དག་གཙོ་བོ་འདྲ་བོ་དེ་བོད་མི་ད་སྒྲིག་འཛུགས་རེད། ད་ཤེས་རིག་ལས་ཁུངས་བརྒྱུད་བྱས་གང་ལྟར་བོད་པའི་སྤུ་གུ་ལ་སློབ་སྦྱོང་སྤྲད་ཡས་ཀྱི་ཐོག་ལ་སློབ་ཡོན་ཟེར་དགོས་རེད། ད་གང་ལྟར་དེ་འདྲའི་སྤུ་གུ་སྦྱིན་བདག་བཙལ་ཡས་ཀྱི་དེ་འདྲའི་ལས་གཞི་བརྩམས་བྱས། ད་དེ་ཁོ་86ནས་འགོ་བཙུགས་བྱས་ད་ལྟ་བར་དུ་འདུག་འགྲོ་བསྡད་ཀྱི་ཡོད་རེད། འདི་ད་ད་ལྟའི་འདྲ་བོ་བྱས་པ་ན་ལོ་རེ་ལ་ཕལ་ཆེར་ཕལ་ཆེར་སྤུ་གུ་100ལྷག་ཅིག་དང་། ཨ་ནི་པའུན་ལ་ཚུར་ཕབ་པ་ཡིན་ན་གང་ལྟར་སྟོང་ཕྲག་20ལྷག 20གཡས་གཡོན་དེ་བ་ཅིག་ལོ་ལྟར་རེ་བཞིན་ཤེས་རིག་ལས་ཁུངས་ད་དེང་སང་ན་སམ་བྷོ་ཊ་ཟེར་གི་ར། དེ་ཚོ་ཕུལ་བྱས་གང་ལྟར་བོད་པའི་སྤུ་གུ་ཚོ་ལ་རོགས་པ་བྱེད་ཅིག་ཆགས་དེ། ཕྱིས་སུ་ད་ང་ཚོ་ཡང་ལས་འགུལ་ཞིག་བརྩམས་བྱས་བོད་པས་བོད་པར་རོགས་པ་བྱེད་ཀྱི་འདུག་བོད་པ་ཚོ་ལ་འབོད་སྐུལ་ཞུས་བྱས་ཕར་2015ནས་རེད། ང་ཚོ་འགོ་བཙུགས་བྱས་གང་ལྟར་བོད་པ་རང་གི་སྤུ་གུ་སྦྱིན་བདག་བཙལ་བྱས་དེང་སང་བོད་པ་མང་པོ་ཞེ་པོ་ཅིག་སྦྱིན་བདག་བྱས་བྱས་ད་ལྟ་ཐེབས་རྩ་དེ་བརྒྱུད་བྱས་གང་ལྟར་ སམ་བྷོ་ཊ་རེད། ཤེས་རིག་ལས་ཁུངས་བརྒྱུད་བྱས་འདུག་སྤུ་གུ་སྦྱིན་བདག་བྱེད་དུས། འདི་ཡང་ང་ཚོ་བོད་རིགས་ཚོགས་པའི་ངོས་ནས་ཏོག་ཙམ་ཐུན་མོང་མ་ཡིན་པ་ཅིག་དང་ཡང་ཁ་སོ་རེད། ད་ལོ་86་ནས་ཅིག་ད་ལྟ་བར་དུ་མུ་མཐུད་ནས་གནས་བསྡད། ད་དེ་ང་ཚོ་མི་རབས་རྒན་པ་གི་ལམ་སྟོན་ཟེར་དགོས་རེད། ཁ་སོ་རེད་འདུག་སེ་ལས་འགུལ་བརྩམས་བྱས་གང་ལྟར་ཁ་ཡོད་ལག་ཡོད་ཕན་ཐོགས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་དེ་ལ་ད་ལག་དེབ་ལྗང་ཁུ་འདྲ་བོ་དེ་ང་ཚོ་ནས་མུ་མཐུད་ནས་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ད་གསུམ་པ་དེ་ད་ལྟ་རིག་གཞུང་གི་ཐོག་ལ་ད་ང་ཚོ་རེད། ཟློས་གར་འཁྲབ་སྟོན་འདྲ་བོ་ཅིག་ད་སྔོན་མ་ནས་ང་ཚོ་ཟློས་གར་ཚོགས་པ་ར་ཅིག་ཡོད་རེད་དེ། ད་ཡིན་ནའི་ད་ལྟའི་ཆ་ལ་ཁ་སོ་རེད། ཅིག་སློབ་གྲྭ་ད་གཟའ་ཉི་མ་གི་སློབ་གྲྭ་ཅིག་ཡོད་རེད། ད་དེ་སློབ་གྲྭ་འདི་ད་ལྟ་གཙོ་བོ་ད་ལྟ་ང་ཚོ་དོན་གཅོད་ལས་ཁུངས་ཀྱི་ད་བརྒྱུད་བྱས་ད་ཐེབས་རྩ་ཅིག་ཡོད་རེད། Tibet House Trust ལབ་ནས་བོད་ཁང་ཐེབས་རྩ་འདི་བརྒྱུད་བྱས་སློབ་གྲྭ་འདི་འཛིན་སྐྱོང་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་ལ་ད་ལྟའི་ཆ་ལ་སློབ་ཕྲུག་ཕལ་ཆེར་50་གཡས་གཡོན་དེ་བ་ཅིག་ཡོད་པ་ཡོད་འདུག་གཟའ་ཉི་མ་རྟག་པར་འདུག་འཛོམས་ཀྱི་ཡོད་རེད། ཨ་ནི་སྤུ་གུ་ཚོ་གི་ད་གང་ལྟར་འཁྲབ་སྟོན་དང་ཨ་ནི་མི་རྒན་པ་དེ་འདྲའི་འཁྲབ་སྟོན་བྱེད་ཅིག་གང་ལྟར་ཁ་སོ་རེད། ད་དེ་སྤྱིར་བཏང་ང་རང་ཚོ་བོད་རིགས་རེད། དེ་ག་བོད་རིགས་ཚོགས་པ་རེད། དེ་ག་ནང་བཞིན་དོན་གཅོད་ལས་ཁུངས་མཚམས་མཚམས་ཡང་རྒྱབ་སྐྱོར་བྱེད་མཁན་ཚོགས་པ་དེ་འདྲས་ཀྱི་ཐོག་ལ་ཡང་འཁྲབ་སྟོན་བྱེད་ག་ཡོང་རོགས་བྱེད་ཟེར་ལབ་པ་ནས་ཡང་དེ་འདྲས་ཀྱི་འཁྲབ་སྟོན་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད། ད་དེ་ཁོ་རང་མཐོང་ཡ་ར་ཅིག་ཆགས་བསྡད་ཀྱི་འདུག་ད་གཙོ་ཆེ་གཅིག་དེ་ང་ཚོ་ཁེམ་པེན་ཟེར་དགོས་ར། ཆབ་སྲིད་ཀྱི་ཐོག་ནས་ད་གོ་རྟོགས་སྤེལ་ཡས་རེད། དེ་འདྲའི་ཐོག་ནས་ཡང་ང་ཚོ་ད་སྤྱིར་བཏང་ནས་ད་ཡི་གོང་དུ་ཞུས་པ་ནང་བཞིན་རེད། ཕྱི་རྒྱལ་འབྲེལ་བ་ད་ཕྱི་རྒྱལ་Tibet Society ཟེར་མཁན་དེ་ཚོགས་པ་རྙིང་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་80་ནང་དེ་བ་ལ་Free Tibet འགོ་བཙུགས་པ་རེད། དེ་ནས་90 2000་ནང་དེ་བ་ལ་Student for Free Tibet འགོ་བཙུགས། ད་དེ་འདྲས་བྱས་བྱས་གང་ལྟར་བོད་རིགས་ཚོགས་པ་འདི་ཨ་ནི་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་ཟེར་དགོས་ར། བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་མཉམ་དུ་ལ་ལས་ཀ་ཟེར་དགོས་ར། དེ་འདྲའི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དེ་འདྲའི་བྱེད་བྱེད་གང་ལྟར་ཅིག་འགྲོ་ཡས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནུས་པ་ཆེ་ཆུང་དེ་ད་གནས་སྟངས་དང་དུས་ཚོད་ལ་ཅིག་ལྟ་རེད་མ་གཏོགས་ཡིན་ན་ཡང་ཅིག་ལས་ཀ་བྱེད་དེ་ད་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་ཚོགས་པ་མཉམ་དུ་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་རེ་བྱེད་རེད་ཤག་ལགས། ལགས་སོ། ད་སྔོན་མ་ལ་ད་དབྱིན་ཡུལ་ལ་ད་ང་རང་ཚོ་བོད་པ་གི་བླ་མ་འགའ་ཤས་ཀྱིས་དཔེར་ན་ད་ཨ་དཀོན་རིན་པོ་ཆེ་དང་བསོད་རྒྱལ་རིན་པོ་ཆེ་ལ་སོགས་པ་ད་གནས་བཞུགས་གནང་ཡོད་རེད། ཁོང་རྣམ་པ་ཚོ་གིས་ད་ས་གནས་བོད་པ་སྤྱི་ཚོགས་ལ་ཅིག་ཐུགས་ཁུར་འདྲ་བོ་ཅིག་ག་རེ་གནང་མྱོང་ཡོད་ན། ད་རེད། ད་བླ་མ་མཚན་བོས་སོང་། སྤྱིར་བཏང་ནས་ང་ཚོ་ད་ཆོས་བརྒྱུད་ཆེན་པོ་བཞི་དང་བོན་བཅས་པའི་གི་ད་ཚང་མ་ང་ཚོ་ད་དབྱིན་ཇི་ལུང་པ་ནང་ལ་རེད། ད་ས་སྐྱ་གི་ཆོས་ཚོགས་ཡོད་རེད། རྙིང་མའི་ཆོས་ཚོགས་ཡོད་རེད། དགེ་ལུགས་ཆོས་ཚོགས་ཡོད་རེད། ཨ་ནི་ག་རེ་ཟ། བཀའ་བརྒྱུད་ཆོས་ཚོགས་ཡོད། ག་རེ་ཟ། ཆོས་ཚོགས་ཡོད་རེད། དེ་ནས་གཡུང་དྲུང་བོན་ད་ལྟ་བླ་མ་མཁྱེན་བརྩེ་རིན་པོ་ཆེ་འདི་གའི་ག་རེ་ཟ་རེད། བསྟི་གནས་ཁང་ཅིག་ཡོད་རེད། བྱས་ཙང་ད་དེ་འདྲའི་གི་ཐོག་ལ་སྤྱིར་བཏང་ནས་ད་དམིགས་ཡུལ་གཙོ་བོ་དེ་ད་ཕྱི་རྒྱལ་གྱི་ད་སློབ་ཕྲུག་ཟེར་དགོས་རེད་བ། ཁོང་རང་ཚོ་ལ་ཕན་ཐོགས་ཡས་ཀྱི་བྱས་ནས་བཙུགས་ཀྱི་ཡོད་རེད་ཅིག་རེད། ད་ཡིན་ནའི་ཁག་ཅིག་ལ་ཡང་ག་རེ་ཟེར་རེད། དཔེ་བྱས་ན་ཆོས་ཚོགས་འཇམ་དབྱངས་ཆོས་ཚོགས་སྔོན་མ་དགེ་བཤེས་བཀྲ་ཤིས་ལགས་ཡོད་པའི་སྐབས་སུ་ལ་ཡིན་པ་ཡིན་ན། ཨ་ནི་ཅིག་ང་ཚོ་བོད་པའི་གི་ད་འདི་ཟེར་དགོས་རེད་བ། ག་རེ་ཟེར། དུས་ཆེན་ཁག་ལ་ཡ་དགེ་བཤེས་ལགས་ལ་ཡ་ཞུས་བྱས་གང་ལྟར་ཆོས་ཀྱི་ཐོག་ནས་ཡ་ག་རེ་ཟེར། གསུང་ཆོས་གནང་ཡས་དེ་འདྲས། ད་ད་ལྟའི་ཆ་ལ་དགེ་བཤེས་རྣམ་དག་ལགས་ནེ་དར་ལེན་གྱི་གང་ལྟར་དགེ་བཤེས་ལགས་ཅིག་ཡོད་རེད། ཁོ་རང་གིས་ཡང་དེ་འདྲས་གནང་ག་རེ་ཟེར། གསུང་ཆོས་གནང་ཡས་དེ་འདྲས། ཨ་ནི་ཡང་ད་ལྟ་སླེ་ལུང་རིན་པོ་ཆེ། སླེ་ལུང་རིན་པོ་ཆེ་སླེ་ལུང་ཆོས་ཚོགས་ཡོད་རེད། ཁོ་རང་གིས་ཡང་དེ་འདྲས་ག་རེ་ཟེར་རེད། སྐབས་སྐབས་ལ་དེ་འདྲས་མཛད་སྒོ་ཐོག་ལ་ཅིག་མཉམ་ཞུགས་གནང་དེ་འདྲས་བྱས། བྱེད་དུས་སྐབས་སུ་ལ་བླ་ཆེན་ཁག་ད་བླ་ཆེན་ཟེར་དགོས་རེད། བླ་མ་མང་པོ་ཚོ་གིས་ད་གང་ཐུབ་ཐུབ་འདྲ་བོ་ཅིག་རོགས་པ་འདྲ་བོ་ཅིག་གནང་བསྡད་ཀྱི་ཡོད་རེད། ད་འཆི་མེད་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དགུང་ལོ་ད་མཐོ་པོ་རེད། ད་ཁོ་རང་ཡིན་ན་བོད་རིགས་ཚོགས་པ་ལ་བཀའ་དྲིན་ཆེན་པོ་རེད་ཟེར། ང་མི་རབས་རྒན་པ་ཟེར་མང་པོ་གོ་མྱོང་ཡོད། ང་ཡང་ཁོ་རང་མཉམ་དུ་ལ་ཁོ་རང་དེ་ཤེས་ཀྱི་ཡོད། བྱས་ཙང་ཅིག་སྐབས་སྐབས་ལ་ཡང་ག་རེ་ཟེར་རེད། ཆོས་མ་གསུངས་པ་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ལ་རོགས་རམ་ཅིག་གནང་བ་དེ་འདྲས་ཡོང་གི་ཡོད། ལགས་སོ། ད་དེ་རིང་ཁ་སང་ད་དབྱིན་ཇིའི་ནང་ལ་ཡོད་མཁན་གྱི་བོད་པ་ཚོ་དང་དབྱིན་ཇིའི་གི་སྤྱི་ཚོགས་དེ་གཉིས་བར་ལ་གི་འབྲེལ་བ་དེ་ག་འདྲ་ལ་ཡོད་ན། སྔོན་མ་དང་བསྡུར་ན། ད་འབྲེལ་བ་ཟེར་ན་གང་ལྟར་ད་ད་ལྟའི་ད་ཀོ་བིད་ཀྱི་ཕྱི་ནས་ཏོག་ཙམ་ག་རེ་ཟེར་རེད། ནད་ཡམས་རྐྱེན་པས་ཏོག་ཙམ་འཛོམས་ཡས་དེ་འདྲ་ཁག་པོ་རེ་ཅིག་ཡོད་ར། སྔོན་མ་འདས་པ་ཡིན་ན་ང་ཚོ་བོད་པའི་མཛད་སྒོ་ཟེར་ན་འདྲ་འདུག་སྐད་འབོད་དང་དེ་འདྲའི་ག་རེ་བྱས་པ་ནི་དབྱིན་ཇི་མང་པོ་ཞེ་པོ་ཅིག་ཡོང་གི་རེད། ཕྱིས་སུ་ད་དེ་ཡོང་མཁན་དེ་ག་ལ་གང་འཚམ་ཅིག་ཉུང་དུ་འགྲོ་མཁན་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ག་ས་སྤྱིར་བཏང་ནས་ད་འདི་རེད་ཤག་ང་ཚོ་རྒྱབ་སྐྱོར་བྱེད་མཁན་མི་རབས་རྒན་པ་ཅིག་ཡོད་རེད་བ། ཕྱི་རྒྱལ་གྱི་རྒན་པ་དེ་ཚོ་ད་དགུང་ལོ་མཐོ་པོ་བྱེད་དུས་སྐབས་སུ་ཡོང་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་ཁོ་རང་ཚོ་དགུང་ལོ་རྒན་པ་ཡིན་དུས་ཙམ་ལ་ད་སྔོན་མ་ཡིན་ན་ལོན་ཌོན་གཡས་གཡོན་དུ་བཞུགས་ཀྱི་ཡོད་ན་ཕྱི་ལོགས་ལ་སྤོས་ཀྱི་འདུག་བ། བྱེད་དུས་སྐབས་སུ་ཡོང་ཡས་ཁག་པོ་འདུག་ཟེར། ང་དེ་འདྲ་ངོ་ཤེས་པ་དེ་འདྲ་མང་པོ་ཡོད། ཁོ་རང་ཚོ་དེ་འདྲ་གསུང་གི་འདུག་ཡོང་ཐུབ་ཀྱི་མི་འདུག་ཟེར་དེ་འདྲ་ལབ་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ཚབ་ལ་ཁོ་ཚོས་ག་རེ་བྱེད་ཟེར་ན་དངུལ་གྱི་ཐོག་ནས་Free Tibet རེད་བ། ད་ལྟ་བོད་རང་དེ་འདྲའི་ཐོག་ལ་ཡ་རོགས་པ་བྱེད་ཀྱི་ཡོད། ཕ་གིར་ཞལ་འདེབས་རྒྱག་གི་ཡོད། ཚུར་སྤུ་དེ་འདྲ་བྱེད་ཀྱི་ཡོད་དེ་འདྲ་ལབ་ཀྱི་འདུག་བ། ཁ་ཡོད་ལག་ཡོད་ཀྱི་ད་ག་ཚོད་དངོས་སུ་ཐོག་ནས་དེ་འདྲའི་ཆབ་སྲིད་ཀྱི་ཐོག་ལ་མཉམ་ཞུགས་བྱེད་མ་ཐུབ་དེ་འདྲའི་གནས་སྟངས་ཅིག་ཕལ་ཆེར་རྒྱུ་མཚན་གཅིག་དེ་འདྲ་ཆགས་ཀྱི་ཡོད་ས་རེད་བསམ་འདུག་དགུང་ལོ་བགྲེས་བགྲེས་དྲགས་བྱས། ད་ང་ཚོའི་གི་ཞན་ཆ་གཅིག་དེ་ད་དགུང་ལོ་ཆུང་ང་ལ་ཏོག་ཙམ་སྙོབ་མ་ཐུབ་པའི་གི་ད་ང་ཚོ་དེ་ལ་བར་གསེང་ཞིག་འདུག་ད་འདི་ང་ཚོ་གི་ད་མཐུན་ཤོས་ཟེར་ན་འདྲ་འདུག་རིག་པ་མཐོ་བ་ཞིག་སྒྲིམ་དགོས་མཁན་གནས་སྟངས་ཏན་ཏན་ཆགས་བསྡད་ཤག་ད་འདི་ང་ཚོ་དབྱིན་ཇི་ལུང་པ་གཅིག་པུ་ཡིན་གྱི་མ་རེད། གཅིག་ལུང་པ་གཞན་དག་ལ་དེ་འདྲ་ཡོད་སྲིད་ཀྱི་རེད་བསམ་འདུག་ད་འདི་ལ་ང་ཚོ་ཏོག་ཙམ་ཞིག་ཤུགས་འཕར་མ་ཞིག་རྒྱབ་དགོས་གནས་སྟངས་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་སོ་སོ་རང་ཉིད་ཀྱིས། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། ཚེ་རིང་པ་སངས་ལགས་ནས་དེ་རིང་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པའི་སྐོར་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཨོ་གོ་སྐབས་གནང་བར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།